རྐུབ་ཀྱི་ཨུ་ཟེར་མཁན་དེ་རྒྱག་ཐུབ་ཀྱི་མེད། ཨའུ་ཟེར་ག་བྱས་ད་ག་ཡིན། ཐུགས་རྗེ་གནང་། ཨ་གཤམ་ལ་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ག་རེ་གསན་སྙིང་བྲོ་གི་ན། ག་རེ། བུ་མོ་ཨ་སྒྲོན། བུ་མོ་ཨ་སྒྲོན། ཨ་སྒྲོན་ང་གཉིས་ལས་ལ་ཟེར་གྱི་མེད། ཨ་དེ་ཉན་སྙིང་བྲོ་གི། ག་རེ་ཉན་སྙིང་བྲོ་གི། ལ། ཨ་ལས་འདི་དབྱིན་ཤང་གི་སྐད་དེ་ཉམ་ཆུང་གཏོང་དང་སྐུ་མཁྱེན། ལན་ཁྲི་ལ་ཧུ་སང་གཅིག་གཟིགས་པའི་ཡིད་དྲང་ཞོལ་སང་གཅིག་བྱས་ཧ་ད་གོ་ཡ་མི་འདུག་གཞས་ག་རེ་གསན་སྙིང་བྲོ་གི་ན། སྤོ་ལགས་ཀྱི་བུ་མོ་ཨ་སྒྲོན་ཡིན་ས། གཞན་པ་ཡོད་པས། ལ། གལ་ཡོད་མ་རེད། དེ་ག་རེ་རེད། གསུང་གནང་དང་གསུང་གནང་དང་། ག་རེ། ཧོང་ཧྥེ་ཧུང་ཨ། གང་ས། ཧོང་ཧྥེ་ཧུང་ས་གཏོང་སྲིད་ཀྱི་རེད། བཏང་མྱོང་ཡོད་པས། ཧོང་ཧྥེ་ཧུང་། ཧོང་ཧྥེ་ཧུང་། གཏོང་མྱོང་མེད། ཡ་ཡ་ད་རེས་སྤོ་ཁལ་ཅིག་ཉོས་འོང་བ། བུ་མོ་ཨ་སྒྲོན་ཞིག་བཏང་རོགས་ས། བུ་མོ་ཨ་སྒྲོན། སྤོ་ཤ་རྒྱག་ཕི་ནས་བཏུང་ཇོ་ནས་ཕེ་ཁ་ཆི་བ་རེད། ཤ་རྒྱག་པའི་བཏུང་ཇོ། ཤི་མཉམ་འཁྲུག་ཞིག་བཏང་རོགས་བསམ། ཨོ་ཨོ་དེ་ནས་ཨ་ལས་ད་རེས་འདི་བུ་མོ་ཨ་སྒྲོན་ཞིག་བཏང་རོགས། ད་ཨ་ད་ཞུ་དེ་ངས་འཁྲུག་བྱེད་ཉི་གྲོང་ནས་ཆེར་བཅུག་རེད་ཟེར། ང་ཁ་པར་ཡ་ད། སྙིང་རྗེ་ད་སྤོ་ཉལ་བེ་ལྟ་བ་དེ་ཡོང་ག་ཆུ་བར་ད་འདྲེ་འདྲེ་སྙིང་རྗེ། གཙོ་རབ་དེ་སྤོ་རང་སྐྱིད་བྱུང་ག་དེ་ང་ཚོ་གང་སྐྱིད་འདུག་ཨོ་ངོ་། སྤོ་སྐྱིད་འདུག་ག་སྐད་ཅིག་ད། སྤོ་སྐྱིད་འདུག་གས། འདུག་ཨ། ཡོ་ཡོ། བྱས་ན་བུ་མོ་ཨ་སྒྲོན་དེ་དོ་དགོང་ཕྱི་ང་སྐོར་བསྟན་པ་རྒྱལ་མཚན་ལགས་ཀྱིས་སྤོ་ཁྱེད་འདྲ་ཕུལ་རྒྱུ་ཡིན་ད། ཨོ་ངོ་། ཨ་དེ་ཏང་དེ་ཁྱེད་འདྲ་དེ་མེད་པས་སྐུ་གཟུགས་གསལ་ཐང་། སྐུ་གཟུགས་གསལ་ཐང་ཟེར་མཁན་ཅིག་མེད་པས། འོ་དེ་བྱུང་གང་། ལོ་100ནས་ཡར་བསྡད། དེ་ད་ག་རང་བ། བ་ང་། ཁྱེད་འདྲ་ལོ་དེ་བ། བརྒྱ་ད་གང་ཞིག་དེ། 80འི་ནང་ཁུལ་ད། 80འི་ནང་ཁུལ་ད་བས་བཞུགས་མཁན་རེད་ཤག་སེམས་ཁམས་ཅིག་མེད་པས་ཡག་པོ་ཞེ་པོ་འདུག་ཨ། ཡ་ཡ། ད་འདི་ནི་བོ་ཏོ་འདི་ཞེ་དྲག་ཆུང་མེད་པ། ཅི་ཡས་མེད་པས། འོ་འདི་མ་འགྲོ་ལ། འདི་སྐྱུར་གྱི་རིགས་འདི་ཞེ་པོ་ཕྱིན་པ་རེད་པ། བས་རྒན་གོག་རེད་པ། ཟོག་པོ་སྒོར་མ་ཕོག་ཏུ་འགྲོ་གི་རེད་ད། ངོ་། འོ་འདི་གཙོ་བོ་བྱས། བྱས་བུ་མོ་ཨ་སྒྲོན་འདི་ཡག་པོ་གསན་གནང་ཞིག་ཡོ། དེ། ད་ལས་ཀའི་འདུག་སུ་ངོ་ཤེས་ཡོད་རེད་པ། དེ་དེ་ནས་ཕར་ལ་ངོ་ཤེས་མེད་ད། མཚམས་མཚམས་ལས་ཀའི་ངོ་ཤེས་ཡོད་རེད་པ། དེ་ནས་ཕར་ལ་ངའི་སྤོ་དང་ཆ་ཡིན། ངས་མཇུག་མ་ད་བ་ང་རང་ཨོ་བྱུང་ན། སྤོ་རང་ག་ཨོ་བྱུང་ན་ང་ལེགས་ཏེ་དང་ངོ་། ང་ཡ། མཇུག་མ་ཨོ། ང་ཚོ་བཏང་ཤེས་མེད་ན་མཉམ་དུ་བཏང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། 抖音。 འདི་ཡོད་རེད། མིག་གིས་མ་མཐོང་ནའི་ཕུགས་བསམ་ཡོད་རེད་ད། བྱས་ཙང་ཁོ་ན་ཚོ་ད་ དང་པོ་ཡས་ཡོང་དུས་ནས་སྐྱེ་དུས་ནས་མཉམ་པོ་ལོང་བ་དྲུག་དག་སྐྱེ་རྒྱུ་མ་རེད། སོ་སོ་སོའི་ནང་སྐྱེས་ཕུགས་བསམ་ཡོད་བྱས་བསྡད་འདུག་འཛོམས་རྒྱུ་རེད། ད་ཁོང་ཚོས་སྟོད་ལུང་ཡ་ས་ཆ་ཉོས། ཁང་པ་བརྒྱབ། ཁང་པ་བརྒྱབ་ཡས་དེ་ག་རེ་བྱེད་ད། ཚོགས་པ་འདིའི་ནང་ཡ་ལོང་བ་གང་ག་ལོག་ཕི་རུ་ཡོང་བྱས་འཚོ་བ་འདི་འདྲས་ཅིག་སྐྱེལ། འདི་འདྲས་སློབ་སྦྱོང་བྱས། ལག་ཤེས་སྦྱང་ཡས་ཡིན་ན་འདྲ། གཞས་སྦྱང་ཡས་ཡིན་ན་འདྲ། འོ་འདི་འདྲས་ཅིག་བཟོ་ཡས་རྩིས་བརྒྱབ་བྱས། ང་ཚོ་མིག་ཡོད་ཀྱོག་རྒྱ་ཆེ་ཡས་ནམ་རྒྱུན་དོན་དུས་བཙུགས་བྱུང་ལ་མ་བྱུང་འདྲ་རྒྱག་རེས་རྒྱབ་འདྲ་བ་འདི་བྱེད་རེས་བསྡད་ཐུག་རུ་བ། ཨ་ལ་ཨ་ཅང་ཅང་ད་ཁོང་ཚོའི་ཚོགས་པ་འདི་ཡས་ཀྱི་ས་ཆ་ཉོས། ཁང་པ་བརྒྱབ། གང་ག་ཚར་དུས་ཙམ་པ། ཁང་པ་འདི་གི་དངུལ་འདི་བུ་ལོན་འདི་ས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 ྤྲད་རུ་བ། ད་ག་འདྲས་ཟེར་དགོས་རེད། གཞུག་གཞུག་དེ་ཡང་ང་ཚོ་རྒྱ་སྐད་ནས་མ་གསུངས་ན་སྤྱན་འདྲེན་བྱེད་མཁན་ཁོ་རང་ཚོ་དྲུག་ལས་ཡོད་མ་རེད། ཁོ་རང་ཚོ་དྲུག་དེ་ག་རེད། ད་ཁོ་རང་ཚོ་དེ་ག་གི་ད་དུང་ཁང་པ་ཕིའི་བུ་ལོན་སྤྲད། དེའི་ཀྱང་ཡ། གང་ཐུབ་ཅི་ཐུབ་ཀྱི་དེ་པ་ང་ཚོའི་གི་ལོང་བ་གི་དེབ་ཟེར་མཁན་ཅིག་ཡི་གེ་ཟེར་མཁན་ཅིག་ཁྱེད་ཚོས་རྒྱུས་ཡོད་པས། མཛུ་གུས་དུ་འཕུར་ཅན་ཁབ་གཙག་བཏང་རྒྱུ་ཅིག་རྒྱུས་ཡོད་པས། འོ་དེ་ཡས་ཁོ་རང་ཚོས་ཤེས་དགོས་པ་རེད། ད་གལ་སྲིད་ང་ཚོའི་ནང་ལ་ལོང་བ་ཅིག་ཡོད་ཆ་བཞག་ན་དེ་སྐྱེ་དུས་ནས་ང་ཚོའི་ནང་བསྡད་རྒྱུ་རེད། ཁོ་ཚོས་ཡི་གེ་དེ་ཤེས་ཀྱི་མ་རེད། རེད་བ། གལ་སྲིད་ལོང་བ་དེ་ཁོ་ཚོའི་ཚོགས་པའི་ནང་ཡོང་སོང་ན་ཁོ་ཚོ་དགེ་རྒན་བྱས་བསླབ་མཁན་ཡོད་རེད། ཡི་གེ་བསླབ། ང་ཚོའི་གི་དེབ། ང་ཚོའི་རྩོམ་པ་པོ། ང་ཚོའི་དགེ་འདུན་ཆོས་འཕེལ་ལགས་ཀྱི་རྩོམ་དེ་ཚོ་དང་ཁོ་ཚོས་འདུག་སེ་མར་བཤུས་བྱས་ཚོབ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 ་ལོང་བ་གཞན་པ་ཡ་འདུག་སེ་ཀློག་བྱས་ལྟ་ཡས་ཡོད་རེད། ང་ཚོ་མིག་ཡོད་ཀྱོག་དང་ཆ་ཆ་ཆང་སེམས་ནང་གང་ག་འདུག་སེ། འོ་དེ་འདྲས་ཅིག་རེད། ད་ད་ཅིག་བྱས་ཙང་། དེ་ནས་ཀྱི་དོ་དགོང་ཁྱེད་རང་ཚོ་ང་ཚོའི་གི་ཁོ་རང་ཚོ་ཡ་རྒྱབ་སྐྱོར་གནང་འདོད་ཡོད་ན་དེ་འདྲས་ཟེར་ཤག་ཁོ་རང་ཚོའི་དེ་ང་ཡ་དེ་ནས་ཅིག་བཏང་དང་ཅ་ལག་དེ་ནས་སྣ་ཁ་རེ་རེ། གཅིག་བྱུང་ན་བྱེད་པ། འོ་འདུག་སེ་རེད་ཤག་ད་ཁོ་རང་ཚོས་ཀྱི་ནམ་རྒྱུན། ཁོ་རང་ཚོའི་ཡན་ཁྲུའུ་འགྲོ་དུས་ཙམ་པ། ག་རེ་བཙོང་གི་ཡོད་རེད་ཅེ་ད། གཅིག་དེ་ཡིན་སོང་ན་སྤོས་དེ་རེད་ཤག་སྤོས་དེ་ཡིན་སོང་ན་དེ་འདྲས་རེད། གང་ག་ལོག་ཁོ་རང་ཚོ་རང་གིས་བཟོས་ཀྱོག་རེད་སྤོས་དེ། ཁོ་ཚོའི་གི་བཟོ་གྲྭ་སྐོར་ཡོད་རེད་ཕ་གི། ད་སྤོས་ཚོང་མཁན་རབ་དང་རིམ་པ་ཡོད་རེད། ཡིན་ནའི་ལས་ཀྱི་ཁོ་རང་ཚོས། ང་ཚོ་ཁོ་རང་ཚོ་ཡང་要求མཐོ་པོ་ཞེ་དྲག་འདོན་ཡ་ཡོད་མ་རེད་ད། རེད་མ་རེད། ཁོ་ཚོས་ཀྱི་བྱེད་ཐུབ་པ་འོ་དེ་འདྲས་ཙམ་རེད། སྤོས་ང་ཚོ་ཁ་ཤས་ཅིག་གིས་དེ་མ་ཐག་མ་ཡིན་ནའི་ལས་བཟོ་ཐུབ་ཀྱི་མེད་པ། ཁོ་ཚོས་འོ་འདི་གཅིག་སྦྱངས། སྤོས་འདི་གཅིག་བཟོ་གི་ཡོད་རེད། འོ་འདུག་བྱས། དེ་ནས་གཉིས་པ་འདི་ཡིན་སོང་ན་ང་ཚོའི་དེབ་འདི་ཡིན་སོང་ན། ག་འདྲས་ཟེར་བ་རེད། ད་འདི་གི་སྤྱི་ཚོགས་ག་ཡ། བསམ་བློ་གཏོང་མཁས་པོ་མེད་རྒྱུ། ལས་ཀ་བྱས་ཅན་གང་ག་ལམ་འགྲོ་མ་རྒྱུག་བྱས་ད་འུ་ཐུག་བསྡད་རྒྱུ་ཟེར་འདྲ། ག་ད་སེམས་ཀྱི་འདི་བྱས་ཅི་རེད་ཤག་དེབ་འདི་ཡིན་སོང་ན་ང་ཚོ་བོད་ཀྱི་རྩོམ་པ་པོ་རྒན་སུས་བྲིས་རྒྱུ་རེད་པས། ཁོ་རང་ཚོ། རྒན་པད་མ་ཚེ་རིང་ལགས། རྒན་པད་མ། པད་མ་དམར་པོ་ལགས། རྒན་པད་མ་དམར་པོ། དྲ་མིང་ནི་རྒན་པད་མ་དམར་པོ་ལགས་དང་ཁོ་རང་གི་མཚན་རང་ལ་རྒན་པད་མ་ཚེ་རིང་ལགས་ཞུ་གི་རེད། ཁོ་རང་གི་ལྗགས་རྩོམ་ནང་ཨ་ནི། རྒན་པད་མ་ཚེ་རིང་ལགས་རེད་བ། རྒན་པད་མ་ཚེ་རིང་ལགས་ཀྱིས་བྲིས་ཅན། དེབ་གང་ག་བྲིས་ཆ་ཚང་མར་བཏོན། བཙོང་ཆོག་པའི་གི་ཆོག་མཆན་ཞིག་མེད་ན་ད། འོ་དེ་ཁོ་རང་ཚོ་ཡར་སྤྲད་ཤག་དེབ་འདི་ད་ག་སེ་དེ་འདྲས་མ་རེད་ད། དངོས་གནས་དྲང་གནས་དགོས་རེད། དེབ་ནང་ཁུག་དེབ་འདི་ངས་ལྟ་མྱོང་ཡོད། ནམ་རྒྱུན་直播ནང་ཡང་མིས་ཧྲན་ཅི་口才好ཟེར་གི་འདུག་ཨ། ཕྱོགས་མདོ་ནས་ཀྱི་སྐད་ཆ་ད་ག་རབ་ཐོན་མ་རེད། ཀླད་པའི་ནང་ཅ་ལག་མེད་ན། ཕྱོགས་མདོ་གཅིག་པོ་ཀློག་བླངས་བཞག་རྒྱུ་སོ་ཡོང་མ་རེད། རེད་མ་རེད། བྱས་ཙང་ང་ནམ་རྒྱུན་ནས་དེབ་ལྟ་ཡས་དགའ་པོ་ཡོད་ལ། མི་ལ་བསམ་ཤེས་བྱེད་མཁས་པོ་ཡོད། ཡག་ག་བྱེད་མཁན་ཡང་སློབ་སྦྱོང་བྱེད་ཀྱི་ཡོད། འོ་དེ་འདྲས་བྱས་རྗེས་ཀླད་པའི་ནང་ཡང་ཅ་ལག་མང་པོ་སོན་བྱས་རྗེས་དེ་ང་དེ་ནས་མར་ཤོད་བཅུག་ན་རྫོགས་ཡས་སྐོར་མེད། མཚན་གང་ཤོད་ཐུབ་མཁན་དེ་འདྲ་ཡིན། བྱས་ཙང་འོ་དེ་འདྲས་ཟེར་རེད་ཤག་ང་ཚོ་འོ་འདི་ལོ་ཆུང་ཆུང་རྒྱག་ཅིག་དེ་བ། ག་འདྲས་ཟེར་རེད། ད་སོ་སོ་འོ་འདི་གི་创业གི་ཡ་དཀའ་ངལ་ཐུག་རྒྱུ། དེ་ནས་གང་བྱོས་ད་རྒྱ་སྐད་ནས་བྱས་ན抑郁症ཟེར་ཡས་ཅིག་མེད་པས། འོ་དེ་འདྲས་སླེབས་ཚུལ་འདུག་བསམ་བསམ་སོང་། ད་ང་ག་རེ་བྱས་ནས་འབུར་ཤོན་ག་རེ་བྱས་ནས་ལས་ད་ལམ་འགྲོ་མ་རྒྱུགས་སུ་རེད་ཅིག་དེབ་འདི་ལྟོས་དང་ཡག་པོ་ཞེ་པོ་འདུག་འོ་དེ་ང་ཚོ་རྒན་པད་མ་ཚེ་རིང་ལགས་ཀྱིས་ཁོ་རང་གི་རྩོམ་ཁོ་རང་གི་དེབ་རྐང་གཅིག་མ་རྫོགས་བྱས་རྗེས་版权སྐོར་གང་ག་ཁོ་རང་ཚོས་སྤྲད་རྒྱུ་རེད། ད་བཙོང་ཆོག་ཡས་ཀྱི། བྱས་ཙང་ང་ཚོའི་གི་ད་རྒན་ལགས་སོན་དེ་འདྲ་དོ་དགོང་གཞི་ནས་རྙེད་འདུག་ཟེར་བ་ཧ་གོ་མ་པ་ཤེས་དེ་འདྲ་ཧ་གོ་མཁན་ཡོད་མ་རེད། ཁོང་ཚོའི་སར་རྒྱ་གྲགས་བོད་གྲགས་བྱེད་དགོས་མ་རེད། འོ་འདི་དངོས་གནས་དྲང་གནས་ལས་བཟང་འོ་འདུག་བྱེད་དགོས་རེད། རེད་མ་རེད། བྱས་ཙང་དོ་དགོང་ཁྱེད་རང་ཚོས་དེ་པ་སྤོས་དང་དེབ་དེ་འདྲ་ཟིན་དུས་ཡོད་ན་འདིའི་ཟུར་དེ་ཡོང་བྱས་ཁོ་རང་ཚོ་ལ་རྒྱབ་སྐྱོར་ཐུགས་སུ་གནང་རོགས་གནང་། ཐུགས་རྗེ་ཆེ། ང་རའི་སེམས་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། སྐུ་མཁྱེན། འོ་ཡ་ཆོ། ཐུགས་རྗེ་ཆེ་གནང་། འོ་ཡ་ཆོ། སྤོས་དང་འདི་ཡིན་ཡས་ག་པར་ཉོས་ཉོས་རེད་དེ། ད་ཁོ་རང་ཚོ་འདི་གང་ཁོ་རང་ཚོའི་གི创业སེམས་ཤུགས་ཞེ་པོ་རྒྱབ་སྐྱོར་རེད། ཐུགས་རྗེ་ཆེ་གནང་། བྱས་ཙང་ང་ཚོའི་གི་ཁ་བཏགས་དཀར་པོ། ལོང་བ་རོལ་དབྱངས་ཚོགས་པའི་གི་སོ་སོས་མིག་མེད་ནའི་ལས་དཀའ་ལས་ད་ག་རབ་ཅིག་རྒྱག་གི་ཡོད་རེད། བྱས་ཙང་ང་ཚོ་འབྲས་སྤུངས་ནང་གྲོགས་པོ་ཡིན་ནའི་འདྲ། ཤན་ཀྲང་གྲོགས་པོ་ཡིན་ནའི་འདྲ། སོ་སོའི་གི་ཁྲོང་ཡེ་ལམ་བུའི་ཐོག་ཡ་དཀའ་ངལ་མང་པོ་འཕྲད་ཀྱི་རེད་དེ། དཀའ་ངལ་དེ་ཁྱད་བསད་བྱས་བྱས་མེ་ལི་སོ་བརྒྱབ་བྱས་ལས་ཀ་བྱེད་ད། འདི་ནས་ཕར་ཡ་འབྲས་བུ་ཅིག་སྨིན་གྱི་རེད། དངོས་གནས་དྲང་གནས་སྨིན་གྱི་རེད། ད་ཡིན་ནའི་ལས་ཀྱི་སོ་སོ་ག་འདྲས་ཟེར་བ་རེད། ངས་ནམ་རྒྱུན་ནས་ཟེར་གྱི་ཡོད། ལམ་ཁ་ག་གེ་གི་འཚམ་པ་འདུག་གས། འོ་དེ་ཡག་པོ་ཅིག་བལྟས། སོ་སོ་ལས་ཀ་ད་ག་རང་བྱས་མེད་ནའི་ལས་དེ་ཨུ་ཚུགས་བརྒྱབ་སོང་ན་འབྲས་བུ་སྨིན་ཁག་པོ་བར་ད། སྔོན་ལ་ག་རེ་འཚམ་པ་འདུག་གས། འོ་དེ་རྐྱང་ཅིག་བྱེད་ད། དེ་འབྲས་བུ་ཡག་པོ་སྨིན་གྱི་རེད། འདི་ནས་མཇུག་མ་ང་ཚོ་འབྲས་སྤུངས་ནང་ཡ་ང་ཚོའི་ཁ་བཏགས་དཀར་པོ་འདི་ལོང་བ་རོལ་དབྱངས་ཚོགས་པ་ཡ་རྒྱབ་སྐྱོར་གནང་མཁན་དེ་འདྲ་ཡོད་ན་ཁོ་རང་ཚོའི་གི་གཟིམ་ཁང་འདི་ང་ཚོ་བསྡད་ཡོད་རེད། ཏུང་ཅའོ་ལའོ་ཨན་ཅུན་ན་རེད་བ། ཏུང་ཅའོ་གི་ལའོ་ཨན་ཅུན་ང་ཚོ་དེ་ཀརྨ་ཀུན་བཟང་མར་ཐོན་པའི་ཀྲེ་པུའི་ཟ་ཁང་ཟེར་མཁན་ཅིག་མེད་པས། འོ་དེའི་བར་དུ་དེ་ལའོ་ཨན་ཅུན་ཅིག་མེད་པས། འོ་དེའི་ནང་དེ་ཁོ་རང་ཚོ་འཚོ་བ་ག་འདྲས་སུ་སྐྱེལ་གྱི་ཅིག་གཟིགས་ག་ཐད་དང་། ང་དང་པོ་ཁོ་རང་ཚོ་ངོ་ཤེས་དུས་ཙམ་པ་ང་ཁོ་ཚོ་འཚོ་བ་ག་འདྲས་སུ་སྐྱེལ་གྱི་འདུག་ཡ་ང་ཅིག་ལྟ་ག་འགྲོ་མྱོང་ཡོད། དེ་ང་དང་པོ་ཡར་ཡོང་དུས་ལྕེ་ལྟ་བྱེད་མཁན་དེ། ཧྲང་ཅི་ལགས་ཤི་ལགས་ཡར་ཕེབས་གནང་དང་ས། རྡོ་བཀྱག་དང་ང་ནི་འདུག་འཛེགས་མི་འགྲོ་བསམ་སྟེ་ང་ལས་མགྱོགས་པ་ཏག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 ་ཙ། ཝེ་ཁང་པ་དེ་ན་རྒྱུན་རིང་ལོས་བསྡད་པའི་ཟས་རེད་ཤག་དངོས་གནས་རེད། འདི་ནས་ང་ཚོའི་གི་ཅོག་ཡར་ཅིག་ཕེབས་དང་། ད་ལྟའི་ཅོག་དེ་ཚོང་རྒྱག་གི་འདུག་ད་ཅོག་ངོ་ད་ཨ་ཅག་ངོས་ནས་ཆ་བཞག་སོང་ན་གཉིས་ཀ་ལོག་མིག་ཐུག་མཁན་རེད་དེ། རྦད་ཁོ་ན་ཚོའི་གཞུག་ལ་རེད། བྱས་ཙང་ཁོ་ན་གཉིས་ལས་དགའ་བསུ་ཞིག་གནང་རོགས་གནང་། རེད་ལ་ད་བྱས་ན། དངོས་གནས་དྲང་གནས་ཀྱི་མི་འདི་འདྲས་ཡོད་རེད་ད། ཁོ་ན་ཚོའི་གཟིགས་འབུལ་དེ་དང་དེབ་དེ་ཡ་རྒྱབ་སྐྱོར་གང་མང་གནང་རོགས་གནང་། ཁོ་ན་ཚོ་ཐུགས་རྗེ་གནང་། ཐུགས་རྗེ་འོ་ཐུགས་སུ་རྒྱབ་སྐྱོར་ཅིག་གནང་རོགས་གནང་། ཐུགས་རྗེ་གནང་ཞུ་ཡ་ཡིན། བྱས་ཙང་དངོས་གནས་དྲང་གནས་ཀྱི་མི་དེ་འདྲས་ཡོད་རེད་ད། སོ་སོ་ཡ་གཅིག་གི་ཞིབ་པོ་གཅིག་དགོས་མེད་ཀྱོ། ད་དེ་ཡ་གར་ས། 无私的爱 ཟེར་གྱི་མེད་པས། འོ་དེ་འདྲས་མི་དངོས་གནས་དྲང་གནས་འདུག་ཁོ་རང་ཚོ་ཡ་སློབ་སྦྱོང་ཞུ་དགོས་པ་རང་རེད་ཤག་ཐུགས་རྗེ་གནང་། ད་ཁ་མང་པོ་རབ་བྱས་སོང་། བྱས་ན་ང་ཚོའི་གི་ཨ་ལེ། ཨ་ལེ་སྤོས་དང་འདི་ཞེ་པོ་ཅིག་བིང་གི་འདུག་ཨ། བྱས་ན་ཨ་ལེ་ཚད་ཙམ་བཙོང་གནང་ཞིག་བིང་ན་ཡག་པོ་བྱས། ཨོ་ཡ་ཇོ། ད་བྱས་ན་ང་ཚོའི་གི་ཨ་ཅག་ནས་མ་གསུང་བཤད་ཅིག་སྒྲོན་གི་རེད། དགའ་བསུ་ཅིག་གནང་ཤོག་གཞས་伴奏ཅིག་བྱས་ཕི་གའི་ཡོད་གི་རེད། སྐུ་ཚ་བས། སྐུ་ཚ་ས་伴奏སྐུ་ཚ་ས། ཨོ་ཡ་ཇོ། བྱས་ན་ཨ་ཅག་གིས་ད་རིང་རོལ་ཆ་འདི་མེད་བྱས། ནམ་རྒྱུན་ང་ཚོས་བཏང་ངེས་ལུགས་བྱས་ཅིག་ཕི་ནས་མ་伴奏ཅིག་གློད། འདི་ནས་མ་ཅིག་རྒྱབ་སྐྱོར་ཅིག་གནང་ཨ། ག་འདྲས་གཏོང་གི་འདུག་གས། འབྲས་སྤུངས་ནང་དེ་བ་པེ་ཤག་ཡོད་ཀྱོག་དེ་ཚོ་ལྟ་ལྟ་བྱེད་རོགས། གཞས་ཡག་པོ་ཞེ་པོ་བཏང་གི་ཡོད། འདི་བ་བྱུང་བ་ཁྱེད་རང་ཚོའི་ག་པར་ཡན་ཁྲུ་སོན་ཡོད་ནའི་ལས་ཁོང་ཚོ་མཉམ་དུ་ཁྲིད་རོགས་གནང་། ཐུགས་རྗེ། ཁོ་རང་ཚོ་འདུག་སུ་ངས་ཁ་ཤས་དེང་སང་ང་སྐད་ཆ་ད་དུང་གཅིག་ཡོད། ཁ་ཤས་ཀྱིས་འདི་ཟེར་གི་འདུག་ཨ། དྭངས་རྩེ་ཟ་གི་རེད་ཟེར་སྐད་ཆ་ཅིག་མེད་པས། དེང་སང་མི་གང་ག་ལོག་སེམས་བྱང་ཆུབ་སེམས་དཔའ་རང་རེད། ཁོ་རང་ཚོ་འཁྲིག་པ་དྭངས་རྩེ་ཟ་གི་མ་རེད། ངས་བྱས་ན། རེད་མ་རེད། དྭངས་རྩེ་ཟེར་ག་རེ་རེད། ག་གལ་ཆེ་མ་རེད། རེད་མ་རེད། དངོས་གནས་དྲང་གནས་ཁོ་རང་ཚོའི་སོན་དེ་འདྲ་ཡ་དགའ་ཞེན་བྱེད་བཅུག་ད། དགའ་ཞེན་བྱས། སེམས་ཀྱི་བརྩེ་བ་ཅིག་མེད་པས། སོ་སོའི་སྤུན་ཀྱག་མེད་ནའི་ལས་མི་དེ་ཚོ་ཡ་དགའ་ཞེན་སྤྲོད་དགོས་པ་ཅིག་རེད། འོ་དེ་སྤྲོད་ད། ཆོས་ག་པར་བྱས་བྱས་རེད། རེད་མ་རེད། དངོས་གནས་དྲང་གནས་འདུག་སེ་རེད། 我很不喜欢啊，平时就是什么这个舞台没有档次呀什么的那种，我觉得他们是很有档次的，他们是 དངོས་གནས་དྲང་གནས་ཁོ་རེ་ག་འདྲས་ཟེར་བ་རེད། སློབ་སྦྱོང་བྱེད་དགོས་ཡ་དེ་འདྲ་རེད། ང་ཚོས་ཡག་པོ་བྱས་ལྟོས་དང་། རེད་མ་རེད། དགའ་བསུ་གཅིག་གནང་དང་འགྲིག་གི་རེད་པས་ལ། ཨོ་ཡ། ད་ནས་ད་འདང་རྩི་ཟེར་མཁན་དེ་བཞག་ན་མ་པ། ཝེ་ཝེ། ཐུགས་རྗེ་གནང་། ཨ་ནི་གུས་མོས་ལྷན་རྒྱས་ཚོ་ལ་ཡ་དགའ་བའི་ཕ་ཡུལ་ཟེར་གྱི་གླུ་གཞས་ཕུལ་ནས་ལྷན་རྒྱས་ཚོ་ང་ཚོ་ཡ་དུས་རྟག་ཏུ་རྒྱབ་སྐྱོར་གནང་བར་ཐུགས་རྗེ་གནང་ཞུ་བ་ཡིན། ཨོ་ཡ་ཅོ། དགའ་བསུ་དང་སྐད་ཅིག་སྐྱོན་གནང་ཤོག་ཁོ་ན་ཚོས་འདི་མེད་པས། གང་གས་མཐོང་མྱོང་ཡོད་ཀྱི་རེད། མོ་རང་ཡིན་སོང་ན་ནམ་རྒྱུན་ནས་ཟོག་པོ་ཐང་ཤོས་ཡོད་མ་རེད། ཡིན་ནའི་ལས་མེ་ཏོག་ང་ཚོ་མེ་གུའི་ཧྭ་དེ་འདྲའི་སྒོར་10་ཙམ་10་ཙམ་10་ཙམ་བྱས་བྱས་ཁྱེར་བྱས་ཕེབས་པ་ཚོང་ཁང་འགྲོ་གི་རེད་བ། ད་དེ་གིས་ཁོ་རང་གི་འཚོ་བ། ཁོ་རང་འཚོ་བ་སུ་འདྲས་དེ་བ་འདུག་སུ་སྐྱེལ་ག་ཅིག་བ་རེད། དགའ་བསུ་ཞིག་གནང་རོགས་གནང་། ད་ཡིན་ཡས་ཁོ་རང་ང་ཚོ་ཡིའུ་ན་ག་ན་ག་ཧྲུ་ཀྲ་ག་དེ་ང་ཚོ་ད་ང་ཚོའི་གི་དེ་ཞྭ་ལོ་ཞྭ་ལོ་先说几句。 ནན་གེ་ཀུང་གང་ས། ཨོ་ཡ་ཆུ་ཐོག་ཆེན་ན། རྒྱ་མི་རང་རེད། ཡིན་ནའི་ལས་ཀའི་བོད་སྐད་ཡག་པོ་ཞེ་པོ་རྒྱག་གི་རེད། ད་ང་ཚོ་རྦད་དེ་ལྷ་ས་ཡ་འཚོ་བ་སྐྱེལ་བྱས་བསྡད་ཡོད་རེད་བ། རེད་བ་ཞྭ་ལོ། རེད། བྱས་ཙང་དོ་དགོང་ང་ཚོ་ཞྭ་ལོ་དེ་ཁྲིད་ཡོང་བྱས་གཙོ་བོ་དེ་ང་ཚོ་མཇུག་མ་ལྷ་ས་བསྡད་མཁན་ཡིན་པའི་གཞུག་གུ་གང་ལྟར་ཉི་མ་གཅིག་ང་ཚོའི་ཞྭ་ལོ་ལ་ཐུག་གི་རེད། ཐུག་པའི་གཞུག་གུ་ཁོ་རང་གི་ལག་པ་ཡ་མེ་ཏོག་འཁྱེར་བྱས་ཡོང་གི་རེད། དེ་དུས་ཙམ་པ་སྒོར་10་ཅིག་བློས་བཏང་བྱས་ང་ཚོའི་དེ་ཡ་རྒྱབ་སྐྱོར་གནང་ཤོག་ཨ་ངོ་། དོ་དགོང་ལ་དེ་བ་གལ་དེ་སློང་དང་དེ་འདྲས་ག་གལ་ཆེན་མ་རེད། གཏན་ནས་ལས་ལེན་མ་རེད། མང་སུ་བསྟན་མ་གཏོགས། རྩེད་མོ་རྩེ། དེ་འདྲས་རེད། དངོས་གནས་དྲང་གནས་ཁོ་ར་དཀའ་ལས་ཞེ་པོ་རྒྱབ་ཀྱི་རེད། ང་ཚོ་ཡིན་སོང་ན་ནམ་རྒྱུན་ནས་དེ་ནང་མའི་ནང་ཕེབས་པ་ལས་མཚམས་མཚམས་གཞས་གཏང་ག་ཕྱིན་དེ་འདྲས་བྱས་ང་ཚོ་འདུག་སོང་ངོ་ཤེས་ཀྱོག་རེད། མཇུག་མ་དེ་པ་ལྷ་སའི་ས་ཆ་ག་པ་ཡ་ང་ཚོའི་ཞའོ་ལོ་ཐུག་ནས་ལས་ཀའི་ཁྱེད་རང་ཚོས་སྒོར་10་དང་20་གི་མེ་ཏོག་དེ་ལ་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་ནི་ཕི་ནས་མ་ལ་ཨ་ལེ་སྒོར་ཡོད་ནས་མེད་ནས་ལས་དཀོན་མཆོག་གིས་ཕི་ནས་མ་ཡ་ཨ་ལེ་འདི་གང་ཆ་ཚང་ལོག་བདེ་མ་ཐང་མ་རབ་ཅིག་གནང་བ་རེད་བ། ཁོ་རང་ཡི་གེ་ཆ་ཚང་ལོག་བདེ་མ་ཐང་མ་བྱེད་ཉིད་འགྲུ་གོ་བ་རེད། ཡིན་ནའི་ལས་ད་རེས་མེ་ཟི་དེ་ཡ་འདི་འདྲས་ཅིག་བཀོད་པ་རེད། བྱས་ཙང་མི་ཟེར་མཁན་འདི་འདུས་པའི་ཁ་ངས་ཡོད་ན་ཤེས་ང་ཚོའི་སོན་ཧང་སང་ཡས་དགོས་རེད། བཀྲ་ཤིས་པོ་ཆགས་ཚར་ཀྱོག་རེད། རེད་མ་རེད་ལ། ད་འདུས་པའི་ཁ་ངས་ཡོད་མ་རེད་པ། ཕི་ནས་མ་ལ་ཡག་པོ་རབ་སྤྲད་ནས་ལས་ཀའི་ཡང་རིང་རབ་ཕྱིན་བསམ་ཡང་ཁ་ཤས་དེ་བ་ཁབ་བ་རྒྱ་ཁ་ཆ་དེ་བ་ཁབ་རྒྱབ་འདི་ཕ་ཕ་ཅི་ཨམ་ཅོག་ལྐོག་བསྐུལ་བ་ཅིག་ལྷན་པ་རྒྱབ་ཅིག་ཞེ་པོ་ཅིག་འདུག་ཨང་དེང་སང་རེད་འདུག་གས། རེད། རེད་འདུག་ང་བྱས་ཙང་ག་འདྲས་ཟེར་བ་རེད། མི་ཟེར་འདོད་པ་གང་ཡང་ཡོད་ན་བ་དེ་འདྲས་རེད་དེ། ད་ང་ཚོ་ཡིན་སོང་ན་ཐང་མ་ཆད། སྒོ་རྩ་སྒོ་རྩ་སོང་བཟོ་མ་ཐུབ་མ་གཏོགས་གཞན་པ་གང་ག་སྣང་དག་ཡོད་མ་རེད་བ། བྱས་ཙང་ང་ཚོའི་ཕ་གིའི་ནང་ནས་སྒོར་20་སུ་འདྲ་ཅིག་ཉུང་རུ་ཕྱིན་པ་ཡ་ག་གེ་ཕྱིན་མ་རེད། དེ་ཡ་མང་རུ་ཕྱིན་སོང་ན་དཀའ་ལས་ལེགས་སུ་ཉུང་དུ་རྒྱག་དགོས་ཀྱི་རེད། བྱས་ཙང་དུས་དང་རྣམ་པ་ཀུན་ཏུ་དེ་བ་ཟུར་དེ་བ་ཐུག་སོང་ན་ཁྱེད་རང་ཚོས་རྒྱབ་སྐྱོར་གནང་གི་རེད་པས་ལ། འོ་ཡ་ཚོ་ཐུགས་རྗེ་གནང་། དེ་ནས་ང་ཚོ་འབྲས་སྤུངས་ནང་གི་གྲོགས་པོ་རྒྱ་ཆེ་ལྷ་སའི་ཟུར་ཡ་ང་ཚོའི་ཞའོ་ལོ་ཐུག་སོང་ན་ཁོ་རང་གི་མེ་ཏོག་དེ་བེད་ཅིག་གི་མང་པོ་ཞེ་པོ་ཉོ་རོགས་གནང་། ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ཐུགས་རྗེ་གནང་ཟེར་མཁན་དེ་ཡག་པོ་ཞེ་པོ་ཟེར་གི། ཐུགས་རྗེ་ཆེ་ད། དེ་ཡག་འདུག་ཟེར་གྱི་མེད། ད་བྱས་ན་ང་ཚོ་ཞའོ་ལོ་ལགས་ཀྱིས་ཁྱེད་རང་ཚོ་ཡ་ང་ཚོའི་བསྟན་པ་རྒྱལ་མཚན་གྱི་གཞས། རྒྱ་མི་རྦད་དེ་ལྷུ་གའི་མི་གཙང་གཙང་བཟོས་བཞག་ཡོད། ལྷུ་གའི་སྐད་ལས་ཅན། ད་ཞའོ་ལོ་གིས་ཁྱེད་རང་ཚོ་ཡང་ང་ཚོའི་གཞས་འདི་བཏང་གི་རེད། བསྟན་པ་རྒྱལ་མཚན་ལགས་ཀྱི་ཐང་འདི་སྨོན་ལམ་ཟེར་གྱི་མེད་ན། བྱ་འདི་ཐང་དཀར་རྒོད་པོ་ཟེར་མཁན་འདི་བཏང་གི་རེད། ཞའོ་ལོ་གིས་ག་འདྲས་བཏང་གི་རེད་ཅེ་ད། བྱ་འདི་ཐང་དཀར་རྒོད་པོ་ཟེར་ཡག་པོ་ཞེ་པོ་བཏང་གི་རེད། ཡག་པོ་གཏོང་ཨ་བྱིས་དང་། ཆིང་ཁྲང་གཏོང་དང་ཉན། དབྱིན་ཤང་པའི་སྐད་མེད་ཀྱོག་ཆགས་སུ་ཕི་ཏོ་དང་། ཕི་གཉིས་གཡུག་ཅན་ཤ་མེད་བཏང་ཅན་བྱ་ཐ་ག་པའི་དབྱིན་ཤང་དེ་གཉིས་ཡག་ཤ་ད་རེད། ཨ་ལེ་གུ་ཨ་ཞའོ་ལོ། ད་ང་ཚོ་ཡིན་སོང་ནམ་རྒྱུན་ནས་དེ་འདྲ་རེད། ཕར་ཚུར་ཐུག་པ་དང་སྒོ་རྩ་སྒོ་རྩ་ཡོད་པའི་ཞུ་བའི་རྒྱབ་སྐྱོར་བྱས། བྱམས་པོ་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད། བྱས་ཙང་དེ་འདྲས་སུ་རོགས་པའི་སོན་ཤར་ང་རེ་ཕར་ཚུར་རྩེད་མོའི་སོན་ཡིན་མ་པ་ཡང་ཉེ་དེ་བ་མི་ལ་མཐོང་ཆུང་བྱས་དེ་འདྲས་བྱས་ཀྱོག་ད་ག་གེ་མ་རེད་ད། ཁྱེད་ཚོས་དེ་ནས་མ་སྐད་ཆ་གཉིས་དྲིས་ལས་ཉེ་དེ་བ་བྱས་མང་པ། བྱས་ཙང་ཧ་ཅི་ཡང་མ་གོ་ཡ་བཤད་བཤད་སོན་དེ་འདྲས་མ་འདབ་བྱས་རེད་བ། རེད། Thank you པ། Thank you པ། ཨ་ཡ། ད་ད་ཚོད་དེ་བ་ཞའོ་ལོ། ཐང་དཀར་རྒོད་དེ་ཅི་ལ། ཐུགས་རྗེ་ལ། བྱ་འདི་ཐང་དཀར་རྒོད་པོ། ཤོག་ད་དྲིན་རང་ཡིན་ལ། སྒོར་མོ་བདུན་པའི་སྟེང་ནས་བསྟན་འཛིན་ལ་ལ་ཀིན་དང་པེན་ཅ་པོ་མི་ལུས་ལ་ཤོག་ད་དྲིན་རང་ཡིན་ན་ནང་ཁ་ཅི་ཅི་ཅི་ཀི་ཀི་ཅ་ལ་ཕུ་ཅུ། ཁོང་ཚོས་དགའ་བསུ་ཡག་པོ་ཞེ་པོ་གནང་སོང་ཨ་ཞྭ་ལུ།